ཕྱི་དང་ནང་ན་ལུས་མེད་ན། ཇི་ལྟར་ལག་སོགས་ལ་ལུས་ཡོད། ལག་སོགས་རྣམས་ལས་གཞན་མེད་ན། དེ་ནི་ཇི་ལྟར་ཡོད་པ་ཡིན། ཅེས་བྱ་བ་གསུངས་ཏེ། དེ་ལྟར་བཤད་ན། ཕྱི་ཡི་པགས་པ་དང་། སེན་མོ་དང་སྐྲ་ལ་སོགས་པ། ནང་གི་ཤ་དང་རུས་པ་ཁྲག་ནང་ཁྲོལ་ལ་སོགས་པ་དེ་རྣམས་རེ་རེ་བཞིན་དུ་བཤད་ན། ལུས་ཞེས་བྱ་བ་སྙིང་པོ་ངོ་བོས་གྲུབ་པ་ཞིག་མེད་ན། དེ་ནི་ཇི་ལྟར་ན་ལག་པ་དང་རྐང་པ་སོགས་ཡན་ལག་དང་ཉིང་ལག་དེ་དག་ལ་ལུས་ཡོད་དེ། ལུས་མེད་པའི་ཕྱིར། ཡང་ལག་པ་དང་རྐང་པ་མགོ་བོ་ལ་སོགས་པ་དེ་རྣམས་ལས་གཞན་དུ་གྱུར་པ་འགའ་ཞིག་ཅིག་ན། ལུས་ཞེས་བྱ་བ་དེ་བདེན་གྲུབ་ཀྱི་ཆོས་དེ་མེད་ན། དེ་ནི་ལུས་དེ་ནི་ཚུལ་ཇི་ལྟར་ན་རང་ངོ་བདེན་པས་གྲུབ་པ་ཡོད་པ་ཡིན་ཏེ། བདེན་གྲུབ་ཀྱི་ལུས་ཞེས་བྱ་བ་ཡོད་པ་མ་ཡིན། དེས་ན་ལུས་མེད་ལག་སོགས་ལ། རྨོངས་པ་ཡིས་ནི་ལུས་བློར་འགྱུར། དབྱིབས་སུ་བཀོད་པའི་ཁྱད་པར་གྱིས། ཐོ་ཡོར་ལ་ནི་མི་བློ་བཞིན། ཅེས་བྱ་བ་གསུངས་ཏེ། རྒྱུ་མཚན་དེས་ན་ལུས་ཞེས་བྱ་བ་དོན་ལ་བདེན་པས་གྲུབ་པ་གང་ཡང་མེད་ཀྱང་། ཐ་སྙད་མ་བརྟགས་མ་དཔྱད་པ་ཀུན་རྫོབ་སྣང་ཙམ་གྱི་སྐབས་ལ་ལག་པ་དང་རྐང་པ་དང་མགོ་བོ་དེ་མདོར་ན་ཡན་ལག་དང་ཉིང་ལག་སོགས་དེ་དག་གི་ཚོགས་པ་ཙམ་ལ། དེ་ནས་དེ་ཁོ་ན་ཉིད་ལ་རྨོངས་པ་ཡི་མ་རིག་པ་གི་བསམ་པ་ཡང་འཛིན་སྟངས་ཡིན་ནས། ལུས་ཞེས་བྱ་བའི་བློ་ཉིད་དུ་ཤེས་པར་འགྱུར་བ་ཡིན་པ་རེད་གསུངས། དེ་ཡང་དཔེར་ན། མགོ་བོ་དང་རྐང་པ་དང་ལག་པ་ལྟ་བུའི་དབྱིབས་སུ་བཀོད་པའི་ཁྱད་པར་གྱིས། ས་དང་རྡོ་དང་ཤིང་བུ་ལ་སོགས་པ་ལས་ཐོ་ཡོར་བརྩིགས་པ་བྱས་པ་དེ་ཉིད་ལ། ས་ཚ་ཚུགས་ཀྱི་གནས་སྐབས་ན། དེ་ནི་མེ་ཡིན་པའི་བློ་ཤེས་པར་འགྱུར་བ་དཔེ་ཇི་ལྟ་བ་དེ་བཞིན་དུ་ཡིན་པ་རེད་གསུངས། ཇི་སྲིད་རྐྱེན་ཚོགས་དེ་སྲིད་དུ། ལུས་ནི་སྐྱེས་བུ་ལྟར་སྣང་བ། དེ་བཞིན་ཇི་སྲིད་ལག་སོགས་ལ། དེ་ཡོད་དེ་སྲིད་དེ་ལུས་སྣང་རུང་ཞེས་བྱ་བ་གསུངས་ཏེ། དེ་ཡང་དུས་ཇི་སྲིད་དུ་རླུང་སེམས་ཀྱི་སྒོ་ནས་གཡོ་ཞིང་འགུལ་བ་ལ་སོགས་པ་གི་རྐྱེན་ཚོགས་པ་ཡོད་པ་དུས་དེ་སྲིད་དུ་ནི་ལུས་དེ་ནི་སྐྱེས་བུ་གང་ཟག་ལྟར་དུ་སྣང་བར་གྱུར་པ་ཡིན་པ་ལ། དེ་བཞིན་དུ་ཇི་སྲིད་དུ་ལག་པ་དང་རྐང་པ་མགོ་བོ་ལ་སོགས་པ་དེ་ཉིད་ལ་ལག་སོགས་ཀྱི་ཚོགས་པ་དེ་སོ་ནས་ཡོད་པ་དུས་དེ་སྲིད་དུ་ནི་དེར་ལ་ལུས་ལྟར་དུ་དེ་ནས་སྣང་བ་ཙམ་དེ་ཡིན་གྱི་དོན་ལ་བཤད་ན་ལུས་ཞེས་བྱ་བ་དེ་རང་ངོ་བོ་བདེན་པས་གྲུབ་པའི་ཆོས་གང་ཡང་ཡོད་པ་མ་ཡིན་གསུངས། གཉིས་པ་ཡན་ལག་བྱེ་བྲག་ཏུ་བརྟག་པ་ནི། དེ་བཞིན་སོར་མོའི་ཚོགས་ཡིན་ཕྱིར། ལག་པའང་གང་ཞིག་ཡིན་པར་འགྱུར། དེ་ཡང་ཚིགས་ཀྱི་ཚོགས་ཡིན་ཕྱིར། ཚིགས་ཀྱང་རང་གི་ཆ་ཤས་བས་ཅེས་གསུངས་ཏེ། དེ་ཡང་ལུས་ལ་བཤད་པ་དེ་བཞིན་དུ། ལག་པ་དང་རྐང་པ་མགོ་བོ་ལ་སོགས་པ་དེ་དག་ཡོད་དམ་ཟེར་ན། དེ་ཡང་ལག་པ་ལྟ་བུ་ཡིན་ན། སོར་མོ་མཐེ་བོང་དང་གུང་མོ་དང་། མཛུབ་མོ་དང་སྲིན་ལག་དང་མཐེའུ་ཆུང་ཞེས་བྱ་བ། དེ་རྣམས་འདུས་པའི་ཚོགས་པ་ཙམ་ཡིན་པའི་ཕྱིར་ན། ལག་པ་ཞེས་བྱ་བ་དེ་ཉིད་ཡང་གང་ཞིག་ཡིན་པ་ཉིད་དུ་འགྱུར་ཏེ། སོར་མོ་ལྔ་སོ་སོར་དབྱེ་ན། ལག་པ་ཡང་མ་གྲུབ་པ་ཡིན་པའི་ཕྱིར། འོ་ན་སོར་མོ་རེ་རེ་བཞིན་དུ་ཡོད་པ་ཡིན་ནམ་སྙམ་ན། སོར་མོ་དེ་ཡང་ཚིགས་སྟོད་མ་དང་བར་མ་དང་གཤམ་མ་དེ་ཚིགས་ཀྱི་ཚོགས་ཡིན་པའི་ཕྱིར་ན། ཚིགས་རྣམས་སོ་སོར་ཕྱེ་ན་སོར་མོ་ཡང་དོན་ལ་མ་གྲུབ་པ་ཡིན་པ་དང་། ཚིགས་དེ་དག་ཀྱང་རང་རང་གི་ ཤ་དང་པགས་པ་དང་རུས་པ་དང་རྐང་ལྟ་བུ་སོ་སོར་དབྱེ་བ་བྱས་པས། དེ་ནས་ཚིག་ཡང་རང་གི་ངོ་བོར་གྲུབ་པ་ཡོད་པ་མ་ཡིན་ལ། ཆ་ཡང་རྡུལ་དུ་ཕྱེ་བས་ཏེ། རྡུལ་དེ་ཡང་ཕྱོགས་ཀྱིས་དབྱེ་བ་ཡིས། ཕྱོགས་དབྱེ་ཡང་ཆ་ཤས་དང་བྲལ་ཕྱིར། མཁའ་བཞིན་དེ་ཡི་ན་རྡུལ་ཡང་མེད། ཅེས་བྱ་བ་གསུངས་པ་ནི། དེ་ཡང་ཆ་ཤས་ཚིག་གི་ཆ་ཤས་དེ་དག་ཐམས་ཅད་ཀྱང་རེ་རེ་བཞིན་དུ་ཞིབ་མོ་རྡུལ་ཕྲན་གྱི་བར་དུ་དབྱེ་བ་བྱས་པས་ཡང་ཚིག་གི་ཆ་ཤས་ཤ་དང་རུས་དང་དེ་རྣམས་ཀྱང་གྲུབ་པ་ཡོད་པ་མ་ཡིན་ལ། རྡུལ་དེ་དག་ཡང་ཤར་དང་ལྷོ་དང་ནུབ་དང་བྱང་སྟེང་དང་འོག་ལྟ་བུ་ཕྱོགས་དང་ཕྱོགས་མཚམས་ཀྱི་ཆ་ཡི་དབྱེ་བ་བྱས་པ་ན་ཡང་རྡུལ་དེ་ཡང་མ་གྲུབ་ལ། ཕྱོགས་དབྱེ་བྱས་པའི་ཤར་ཕྱོགས་དང་ལྷོ་ཕྱོགས་ནུབ་ཕྱོགས་ལྟ་བུའི་ཆ་ཤས་དེ་དག་རེ་རེ་ཡང་དེ་ནས་ཐོག་མཐའ་བར་གསུམ་མམ་སྟེང་འོག་བར་གསུམ་ལྟ་བུའི་སྒོ་ནས་བཤད་པའམ། ཡང་ན་དྲུག་གི་སྐྱེ་ཆ་བཞིར་བ་ན་ཕྲ་རབ་རྡུལ་ཆ་དྲུག་ཏུ་འགྱུར་བ་ལྟ་བུའི་རིགས་པ་ཡི་སྒོ་ནས་བཤད་ནི་ཡིན་ན། ཆ་ཤས་དང་བྲལ་བ་ཡིན་པ་རྒྱུ་མཚན་དེའི་ཕྱིར་ན་ནམ་མཁའ་བཞིན་དུ་མེད་པར་འགྱུར་བ། རྒྱུ་མཚན་དེས་ན་རྡུལ་ཞེས་བྱ་བ་དེ་ཉིད་ཀྱང་དོན་ལ་གྲུབ་པ་མེད་པ་རེད་གསུངས། གསུམ་པ་དེས་ན་ལུས་ལ་ཆགས་པ་སྤང་དགོས་པ་བསྟན་པ་ནི། དེ་ལྟར་རྨི་ལམ་ལྟ་བུ་ཡི། གཟུགས་ལ་དཔྱོད་ལྡན་སུ་ཞིག་ཆགས། གང་ཚེ་དེ་ལྟར་ལུས་མེད་པ། དེ་ཚེ་ཤི་ཡིས་གང་བུད་མེད་གང་། ཅེས་བྱ་བ་གསུངས་ཏེ། གོང་དུ་བཤད་པ་དེ་ལྟར་དུ་ལུས་ཞེས་བྱ་བ་མ་བརྟགས་མ་དཔྱད་པར་སྣང་ཙམ་དུ་གྲུབ་པ་ཡིན་གྱི། རིགས་པས་བརྟགས་ཤིང་དཔྱད་ན་གཏན་ནས་རང་གི་ངོ་བོ་མ་གྲུབ་པ་ཡིན་པས། དེས་ན་རྨི་ལམ་ལྟ་བུར་ཉིད་དུ་གྱུར་པའི་ལུས་སམ་གཟུགས་དེ་ཉིད་ལ་དཔྱོད་པ་དང་ལྡན་པའི་རྣམ་དཔྱོད་དང་ལྡན་པའི་གང་ཟག་སུ་ཞིག་གིས་ཆགས་ཀྱིན་ཞེན་པ་བྱ་སྟེ་བྱ་མི་འོས་ལ། དུས་གང་གི་ཚེ་དེ་རིགས་པས་དཔྱད་པ་བྱས་པ་དེ་ལྟར་ན་ལུས་མེད་པ་དོན་ལ་གྲུབ་པ་མེད་པ་དུས་དེའི་ཚེ་ན་དེ་ནི་སྐྱེས་པ་ཞེས་བྱ་བ་དང་བུད་མེད་ཞེས་བྱ་བ་དོན་བདེན་པས་གྲུབ་པ་གང་ཞིག་ཡིན་ཏེ། གང་ཡང་གྲུབ་པ་ཡོད་པ་མ་ཡིན་པ་དེ་སེམས་ཅན་རང་བཞིན་མྱ་ངན་འདས་ཞེས་བྱ་བ་གསུངས་པ་ལྟར་དུ། ལུས་དོན་ལ་གྲུབ་པ་མེད་པ་དེ་ལུས་དྲན་པ་ཉེ་བར་དགག་པ་ཞེས་བྱ་བ་བསྟན་པ་ཡིན། གཉིས་པ་ཚོར་བ་དྲན་པ་ཉེ་དགག་སྒོམ་པའི་ཚུལ་ལ་རྣམ་པ་བཞི་ལས། དང་པོ་ཚོར་བའི་ངོ་བོ་ལ་བརྟག་པ་ནི། སྡུག་བསྔལ་དེ་ཉིད་དུ་ཡོད་ན། ཅི་སྟེ་རབ་དགའ་ལ་མི་ནུས། བདེ་ན་མྱ་ངན་གདུང་སོགས་ལ། ཞི་སོགས་ཅི་སྟེ་དགའ་མི་བྱེད། ཅེས་གསུངས་ཏེ། དེ་ཡང་ཚོར་བ་ཞེས་བྱ་བ་ནི་སེམས་ལས་བྱུང་བ་སྟེ་སེམས་ཀྱི་ཀུན་འགྲོ་རྣམ་པར་ཤེས་པའི་ཚོགས་དྲུག་པོ་ཐམས་ཅད་ཀྱི་འཁོར་དུ་འབྱུང་བ་ཡི། ཉམས་སུ་མྱོང་བའི་བདག་ཉིད་ཅན་ཏེ། དེ་ཡང་ངོ་བོའི་དབང་དུ་བྱས་ན་ཚོར་བ་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་ཞེས་བྱ་བ་རྣམ་པ་གསུམ་མམ། ཡང་ལུས་དང་སེམས་ཀྱི་སྒོ་ནས་དབྱེ་ན་ཚོར་བ་བདེ་བ་དང་སྡུག་བསྔལ་རྣམ་པ་གཉིས། ཡིད་བདེ་བ་དང་ཡིད་མི་བདེ་བ་རྣམ་པ་གཉིས། བཏང་སྙོམས་དང་བཅས་ཏེ་རྣམ་པ་ལྔའམ། ཡང་རྟེན་དབང་པོའི་སྒོ་ནས་དབྱེ་ན་མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། རྣ་བའི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། སྣ་ཡི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། ལྕེ་ཡི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། ལུས་ཀྱི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། ཡིད་ཀྱི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་ཞེས་བྱ་བ་རྣམ་པ་དྲུག་གམ། དེ་དག་རེ་རེ་ལ་ནང་གསེས་ཀྱི་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་གསུམ་གསུམ་ཞེས་དབྱེ་ན་ཡང་། ཡིད་ཉེ་བར་སྦྱོར་བ་རྣམ་པ་18་དུ་ཡང་འགྱུར་ལ། དེ་ལྟ་བུའི་ཚོར་བ་དེ་ཉིད་གྲངས་ཅན་པ་རྣམས་ཀྱིས་གཙོ་བོའི་ཡོན་ཏན་རྡུལ་དང་མུན་པ་སྙིང་སྟོབས་གསུམ་སྟེ། མདོར་ན་ངོ་བོ་རྟག་པ་ཡིན་པར་འདོད་པ་ལ། ད་དེ་རང་བཞིན་གྱིས་མ་གྲུབ་པ་བསྟན་པ་ཞེས་པ་ལ། དེས་ན་ ཚོར་བ་སྡུག་བསྔལ་ཞེས་བྱ་བ་དེ་ཉིད་དེ་ཁོ་ན་ཉིད་དུ་བདེན་པས་གྲུབ་པ་ཡོད་པ་ཡིན་ན། འོ་ན་ཅི་སྟེ་གང་ཟག་གི་སེམས་རྒྱུད་རབ་ཏུ་དགའ་ཞིང་སྤྲོ་བར་གྱུར་པའི་གནས་སྐབས་ལ་ཚོར་བ་སྡུག་བསྔལ་དེས་མི་གནོད་དེ་གནོད་དགོས་སོ། ཡང་ཚོར་བ་བདེ་བ་ཞེས་བྱ་བ་དེ་ཉིད་ཀྱང་དོན་ལ་བདེན་པས་གྲུབ་པ་དེ་འདྲ་ཡིན་ན། ཡང་བུ་ཤི་བའམ་ཕ་མ་ཤི་བ་ལྟ་བུའི་ཤིན་ཏུ་སེམས་ལ་མྱ་ངན་གྱི་སྡུག་བསྔལ་དྲག་པོའི་གདུང་བ་སོགས་ཀྱི་གནས་སྐབས་ལ་ཡང་དགའ་བའི་ཆ་རྐྱེན་ཁ་ཟས་ཞིམ་པོ་དང་ལྟད་མོ་མཚར་པོ་བསྟན་པ་སོགས་ལ་ཅི་སྟེ་ན་དགའ་བ་མི་བྱེད་དེ་བྱེད་པར་འོས་སོ། སྟོབས་དང་ལྡན་པས་ཟིལ་གནོན་ཕྱིར། གལ་ཏེ་དེ་མྱོང་མ་ཡིན་ན། གང་ཞིག་ཉམས་མྱོང་བདག་ཉིད་མིན། དེ་ནི་ཚོར་བ་ཇི་ལྟར་ཡིན། ཅེས་གསུངས་ཏེ། དེ་ཡང་ཁོ་ན་རེ། སེམས་རབ་ཏུ་དགའ་བར་གྱུར་པའི་གནས་སྐབས་ན་ལར་སྡུག་བསྔལ་གྱི་ཚོར་བ་དེ་ཉིད་ཡོད་ཀྱང་། བདེ་བ་དེ་ཤིན་ཏུ་སྟོབས་དང་ལྡན་པས་ཟིལ་གྱིས་མནན་པ་སྟེ། དཔེར་ན་ཉིན་མོའི་སྐར་མ་ལྟར་དུ་འགྱུར་བ་ཡིན་པས། གལ་ཏེ་དེའི་གནས་སྐབས་ན་སྡུག་བསྔལ་དེ་ཡོད་ཀྱང་། ཟིལ་གྱིས་མནན་པའི་སྟོབས་ཀྱི་སྒོ་ནས་དངོས་སུ་ཉམས་སུ་མྱོང་བ་མ་ཡིན་ནོ་སྙམ་དུ་སེམས་ན། ཚོར་བ་སྡུག་བསྔལ་གྱི་རང་བཞིན་གང་ཞིག་རང་གི་ངོ་བོ་ཉམས་སུ་མྱོང་བའི་བདག་ཉིད་མ་ཡིན་པ་དེ་ནི་ཚོར་བ་ཇི་ལྟར་ན་ཡིན་ཏེ། ཚོར་བ་ཡང་མ་ཡིན་པ་ཉིད་དུ་འགྱུར་གསུངས། སྡུག་བསྔལ་ཕྲ་མོ་ཉིད་དུ་ཡོད། འདི་ཡི་རགས་པ་བསལ་མིན་ན། དེ་ནི་དེ་ལས་གཞན་འགའ་ཙམ། ཞེ་ན་ཕྲ་ཉིད་དེ་ཡང་དེས། ཅེས་གསུངས་ཏེ། ཁོ་ན་རེ། གལ་ཏེ་ཚོར་བ་བདེ་བའི་གནས་སྐབས་སུ་སྡུག་བསྔལ་གཏན་ནས་མེད་པ་མ་ཡིན་པ་སྡུག་བསྔལ་ཕྲ་མོ་ཉིད་དུ་ཡོད་ཀྱང་། བདེ་བ་ཆེན་པོའི་བག་ལ་ཞ་བར་གྱུར་པ་སྟེ། འོ་མའི་བཏུང་བ་མང་ཙམ་གྱི་ནང་དུ་ཆུ་ཅུང་ཟད་ཡོད་ན་ཡང་ཆུ་ཡ་རོ་མི་ངན་པ་ལྟ་བུ་ཡིན་སྙམ་དུ་སེམས་ན། འོ་ན་སྡུག་བསྔལ་འདི་ཡི་རགས་པ་དེ་ཆེན་པོ་དེ་ཉིད་ནི་མེད་པར་བྱས་ཏེ་བསལ་བ་མི་རྣམས་ཀྱི་དེ་ཡིན་པའི་ཕྱིར་ན། དེས་ན་ཕྲ་བ་དང་རགས་པ་ཉིད་དུ་འགྱུར་བ་དེ་ཡང་མི་རྟག་པ་ཉིད་དུ་འགྱུར་བ་ཡིན་པའི་ཕྱིར་གསུངས། ཡང་དེ་ནི་དེ་ལས་གཞན་འགའ་ཙམ་ཞེས་བྱ་བ་སྟེ། དེ་ཡང་སྡུག་བསྔལ་གྱི་ཚོར་བ་དེ་ཉིད་ནི་ཡང་དེ་སྡུག་བསྔལ་དེ་ལས་གཞན་པའི་དགའ་བ་ཡི་ཆ་ཤས་ཕྲ་མོ་ཙམ་དུ་ཤེས་པ་ཡིན་པས། དེས་ན་དོན་ལ་དེ་སྡུག་བསྔལ་ཉིད་དུ་རྣམ་པར་འཇོག་དགོས་ཞེས་སྙམ་ན། ཡང་དགའ་བ་ཡིན་པའི་ཕྲ་མོ་གང་ཡིན་པ་དེ་ཉིད་ཀྱང་སྡུག་བསྔལ་དེ་ཡི། གལ་ཏེ་འགལ་རྐྱེན་ཤེས་པས་ན། སྡུག་བསྔལ་ཤེས་པ་མིན་ན་ནི། ཚོར་བ་རྟོག་པའི་དངོས་གཞན་ཉིད། ཡིན་ཞེས་བྱ་བ་གྲུབ་མིན་ནམ། ཅེས་བྱ་བ་གསུངས་ཏེ། དེ་ཡང་སྡུག་བསྔལ་དེ་ཡི་གལ་ཏེ་འགལ་རྐྱེན་དེ་དེ་སྤོང་བ་ཤེས་པའི་གཉེན་པོའི་གི་རིགས་སུ་ཤེས་པར་གྱུར་པ་ཡིན་པས་ན། དེ་བདེ་བ་ཡིན་གྱི་མ་གཏོགས། དེ་སྡུག་བསྔལ་དུ་ཤེས་པའི་རང་བཞིན་མ་ཡིན་པ་འདོད་ན་ནི། འོ་ན་ཚོར་བ་བདེ་བ་དང་སྡུག་བསྔལ་ཞེས་བྱ་བ་དེ་ཡང་བློ་རྣམ་པར་རྟོག་པའི་རང་དགར་མངོན་པར་ཞེན་པ་ཙམ་ཉིད་ཡིན་གྱི། རང་གི་ངོ་བོ་རང་བཞིན་གྱིས་བདེན་པས་གྲུབ་པ་ལྟ་བུ་དེ་འདྲ་ནི་གང་ཡང་ཡོད་པ་མ་ཡིན་ན། དེ་ཉིད་ཕྱིར་ན་འདི་ཡིས་ནི། གཉེན་པོ་རྣམ་ཤེས་འདི་གང་སྟེ། རྣམ་རྟོག་གཞན་ལས་བྱུང་བ་ཡི། བསམ་གཏན་རྣལ་འབྱོར་པ་ཡི་ཟས། ཅེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། བདེ་བ་དང་སྡུག་བསྔལ་ལྟ་བུའི་ཚོར་བ་འདི་ཡིས་ནི། གཉེན་པོ་ཚོར་བ་རང་བཞིན་གྱིས་མ་གྲུབ་པ་ཉིད་དུ་རྣམ་པར་ཤེས་པར་བྱ་བ་འདི་ནི་བསྒོམ་པའམ་ཉམས་སུ་བླང་བར་བྱ་སྟེ། དེ་ལྟ་བུའི་ ཚོར་བ་ལ་མངོན་ཞེན་བཀག་སྟེ། ཚོར་བ་བདེ་སྡུག་བཏང་སྙོམས་ལ་རིགས་པས་རྣམ་པར་བརྟགས་ཤིང་དཔྱད་པར་བྱས་པའི་ཞིང་ས་བཟང་པོ་ལྟ་བུ་དེ་ལས་བྱུང་བ་ཡིན། ཚོར་བ་རང་བཞིན་མེད་པ་ཉིད་དུ་རྟོགས་པའི་བསམ་གཏན་ནམ་ཏིང་ངེ་འཛིན་དེ་ནི་རྣལ་འབྱོར་པ་ཡི་ཡོན་ཏན་གྱི་ལུས་ཟུངས་གོང་ནས་གོང་དུ་འཕེལ་ཞིང་རྒྱས་པར་བྱེད་པའི་ཟས་སུ་འགྱུར་བ་ཡིན་པ་རེད་གསུངས། གལ་ཏེ་དབང་ལྡན་བར་སྐྱེས་ན། དེ་དག་གང་དུ་འཕྲད་པར་འགྱུར། བར་མེད་ན་ཡང་གཅིག་ཉིད་དེ། གང་ཞིག་གང་དུ་འཕྲད་པར་འགྱུར། ཞེས་བྱ་བ་གསུངས་ཏེ། ཡང་གཉིས་པ་ཚོར་བའི་རྒྱུ་ལ་བརྟགས་ཤིང་དཔྱད་པ་ནི། དེ་ཡང་ཚོར་བའི་རྒྱུ་ནི། ཡུལ་དང་དབང་པོ་ཤེས་པ་གསུམ་འདུས་པའི་རིག་པ་ཞེས་བྱ་བ་སེམས་བྱུང་དེ་ཉིད་ཡིན་པ་ལ། དེ་ཡང་རང་གི་ངོ་བོ་མ་གྲུབ་པ་ཡིན་པ་སྟེ། དེ་ཡང་གལ་ཏེ་དབང་པོ་དང་དོན་གཉིས་ཏེ། མིག་གི་དབང་པོ་ལྟ་བུ་དང་ནི། དོན་གཟུགས་ཀྱི་སྐྱེ་མཆེད་ལྟ་བུ་གཉིས་པོ་དེ། འཕྲད་ཅེས་བྱ་བ་དེ་བར་དང་བཅས་པའི་སྒོ་ནས་འཕྲད་པ་ཡིན་ནམ། བར་མེད་པའི་སྒོ་ནས་འཕྲད་པ་ཡིན་བརྟགས་ནས་ཡིན་ན། དེ་ཡང་བར་དང་བཅས་པ་ཡིན་པར་འདོད་ན། དབང་པོ་དང་དོན་དེ་དག་གང་དུ་འཕྲད་པ་ཉིད་དུ་འགྱུར་ཏེ། འཕྲད་པར་མི་འགྱུར་ཏེ། བར་དང་བཅས་པ་ཡིན་པའི་ཕྱིར། ཡང་དབང་པོ་དང་དོན་དེ་གཉིས་པོ་བར་མེད་པའི་རང་བཞིན་གྱི་སྒོ་ནས་འཕྲད་པ་ཡིན་ཟེར་ན། བར་མེད་ན་ནི་ངོ་བོ་གཅིག་ཉིད་དུ་གྱུར་པ་ཡིན་པ་སྟེ། དེས་ན་དབང་པོ་གང་ཞིག་དོན་གང་ཞིག་དང་འཕྲད་པ་ཉིད་དུ་འགྱུར་ཏེ། དེ་ཡང་འཕྲད་བྱ་འཕྲད་བྱེད་རྣམ་པ་གཉིས་མེད་པ་ཡིན་པའི་ཕྱིར། དེས་ན་ཡང་འཕྲད་དུ་མི་རུང་བའི་ཕྱིར་གསུངས། ཡང་རྡུལ་ཕྲན་རྡུལ་ཕྲན་ལ་འཇུག་མེད། དེ་ནི་སྐལ་མེད་མཉམ་པ་ཡིན། མ་ཞུགས་པ་ལ་འདྲེས་མེད་ཅིང་། མ་འདྲེས་པ་ལ་འཕྲད་པ་མེད། ཅེས་བྱ་བ་གསུངས་ཏེ། ཡང་དབང་པོ་དང་དོན་གཉིས་འཕྲད་ཟེར་ན་དེ། མིག་དབང་ལྟ་བུ་དང་ནི་ཡུལ་གཟུགས་ལྟ་བུ། ཡང་རྣ་བའི་དབང་པོ་དང་ཡུལ་སྒྲ་ལྟ་བུ། སྣ་དབང་དང་དྲིའི་རྡུལ་ལྟ་བུ། ལྕེའི་དབང་པོ་དང་རོའི་རྡུལ་ལྟ་བུ། ལུས་ཀྱི་དབང་པོ་དང་རེག་བྱ་ཡི་རྡུལ་ལྟ་བུ་སྟེ། དེ་གཉིས་འཕྲད་ཟེར་ན་དེའང་མདུན་གྱི་རྡུལ་ཕྲན་དང་རྒྱབ་ཕྱོགས་ཀྱི་རྡུལ་ཕྲན་གཉིས་ཕྱོགས་སོ་སོ་ལ་གནས་པར་གྱུར་པའི་མདུན་ཕྱོགས་ནས་འཕྲད་ན་རྒྱབ་ཕྱོགས་དེ་མ་འཕྲད་པ་དང་། ཤར་ནས་འཕྲད་ན་ནུབ་ནས་མ་འཕྲད་པ་ལྟ་བུའི་འཕྲད་མ་འཕྲད་པའི་ཆ་ཤས་ཡོད་པ་མ་ཟད་ཀྱི། འཕྲད་ཞེས་པ་ནི་རྡུལ་ཕྲན་གཅིག་གི་ནང་དུ་རྡུལ་ཕྲན་གཞན་གཅིག་འཇུག་དགོས་ན། དེའང་རྡུལ་ཕྲན་ནི་རྡུལ་ཕྲན་གཞན་ལ་འཇུག་པ་ནི་མེད་ཅིང་། མེད་པའི་རྒྱུ་མཚན་དེ་ལ་ནི་གཞན་དང་གཞན་འཇུག་པའི་གོ་སྐབས་ཀྱི་ནམ་མཁའ་སྟོང་པ་ལྟ་བུ་དེ་འདྲའི་མེད་པ་སྟེ། དེ་གཉིས་ཀ་དེ་གཟུགས་པོ་ཆེ་ཆུང་བོངས་ཚོད་མཉམ་པའི་རང་བཞིན་ཅན་ཡིན་པའི་ཕྱིར། ཡང་རྡུལ་ཕྲན་གཅིག་ལ་རྡུལ་ཕྲན་གཞན་གཅིག་མ་ཞུགས་པ་ལྟ་བུ་དེ་འདྲ་ཡིན་པ་ལ་ནི། དེ་ནི་ཕར་ཚུར་འདྲེས་པ་མེད་ཅིང་། དེ་ནས་སོ་སོར་ཕན་ཚུན་མ་འདྲེས་པ་དེ་ཉིད་ལ་འཕྲད་ཞེས་བྱ་བའི་རྣམ་པ་དགར་བ་དེའང་རུང་བ་མེད་ཞེས་གསུངས། ཆ་མེད་པ་ལ་འཕྲད་པ་ཞེས་བྱ་བ་ཇི་ལྟར་འཐད་པར་འགྱུར། འཕྲད་པ་དང་ནི་ཆ་མེད་པར། གལ་ཏེ་མཐོང་ན་བསྟན་པ་གྱིས། ཅེས་གསུངས་ཏེ། ཡང་རྡུལ་ཕྲན་ཆ་བཅས་ལ་འཕྲད་དུ་མ་རུང་ན་ཡང་ཆ་མེད་ལ་འཕྲད་དུ་རུང་བ་ཡོད་པའི་ཕྱིར་བསམ་ན། དེ་ཡང་ཤར་ལྷོ་ནུབ་བྱང་ལ་སོགས་པ་ཕྱོགས་ཀྱི་ཆ་མེད་པ་དེ་ཉིད་ལ་ཡང་གཞན་དང་གཞན་འཕྲད་པ་ཞེས་བྱ་བ་དེ་ཇི་ལྟར་ན་འཐད་པ་ཉིད་དུ་འགྱུར་ཏེ། མི་འགྱུར་ཏེ། ཆ་མེད་ན་དངོས་པོ་མེད་པ་ཉིད་དུ་འགྱུར་བས། དངོས་པོ་མེད་པ་ལ་འཕྲད་པ་མི་སྲིད་པའི་ཕྱིར། དེས་ན་འཕྲད་པ་ཡོད་པ་ལ་ཆ་ཡང་མེད་པར་གྱུར་པ་དེ་འདྲ་ཅིག་གལ་ཏེ་ཁྱོད་ཀྱིས་མཐོང་ན་ཁོ་བོ་ལ་བསྟན་པ་གྱིས་ཤིག་ཅེས་དོན་དུ་བསྟན་གྱིས་མི་རྙེད་པའི་ཕྱིར་རོ། རྣམ་ཤེས་ལུས་མེད་པ་ལ་ནི། འཕྲད་པ་འཐད་པ་མ་ཡིན་ཉིད། ཚོགས་པའང་དངོས་པོ་མེད་ཕྱིར་ཏེ། སྔར་ནི་ཇི་ལྟར་རྣམ་ཤེས་བཞིན། ཅེས་བྱ་བ་གསུངས་ཏེ། དེ་ཡང་རྣམ་པར་ཤེས་པ་དང་འཕྲད་པ་ཡོད་སྙམ་དུ་སེམས་ན། དེ་ཡང་རྣམ་པར་ཤེས་པ་ལ་ནི་ལུས་མེད་པ་ཡིན་པ་རེད། ལུས་མེད་པ་དེ་ཉིད་ལ་ནི་འཕྲད་པ་ཞེས་བྱ་བ་དེ་འཐད་པ་མ་ཡིན་པ་ཉིད་དེ། དེ་ནས་འཕྲད་ཅེས་བྱ་བ་ལུས་ཡོད་པའམ་དངོས་པོ་དང་བཅས་པ་ཞིག་ལ་འཇོག་དགོས་པ་ཡིན་ན། མིག་གི་རྣམ་ཤེས་དང་རྣ་བའི་རྣམ་ཤེས་དང་སྣ་ཡི་རྣམ་ཤེས་ལྕེ་ཡི་རྣམ་ཤེས་ལུས་ཀྱི་རྣམ་ཤེས་ཡིད་ཀྱི་རྣམ་པར་ཤེས་པ་ཞེས་བྱ་བ་དེ་རྣམས་ལུས་ཅན་གྱི་རང་བཞིན་ཉིད་དུ་མ་གྲུབ་པས་ན། དེས་ན་དབང་པོ་དང་དོན་དེ་དག་དང་འཕྲད་ཅེས་བྱ་བ་རུང་བ་མ་ཡིན་པའི་ཕྱིར། དེ་ལ་ཁོ་ན་རེ། འཕྲད་པ་མེད་ནི་ཡིན་ན་ཡང་ཀྱང་དབང་པོ་དང་དོན་དང་རྣམ་པར་ཤེས་པ་གསུམ་པོ་དེ་མཉམ་དུ་འདུས་ཏེ་ཚོགས་པ་ཙམ་ཡོད་པ་ཡིན་པའི་ཕྱིར་སྙམ་དུ་སེམས་ན། དེའོ་ཚོགས་པ་ཞེས་བྱ་བ་དེ་ཉིད་ཡང་མིང་གི་སྒོ་ནས་བཏགས་ཡོད་ཙམ་མ་གཏོགས་རང་གི་ངོ་བོ་དངོས་པོ་གྲུབ་པ་མེད་པ་ཡིན་པའི་ཕྱིར་ཏེ། དེ་ཡང་དེ་བཞིན་སོར་མོའི་ཚོགས་ཡིན་ཕྱིར། ལག་པའང་གང་ཞིག་ཡིན་པར་འགྱུར། ཞེས་སོགས་ཀྱི་སྒོ་ནས་སྔར་ནས་ཇི་ལྟར་རྣམ་པར་བཤད་ཟིན་པར་གྱུར་པ་ཇི་ལྟ་བ་དེ་བཞིན་ནོ། དེ་ལྟར་རེག་པ་ཡོད་མིན་ན། ཚོར་བ་གང་ལས་འབྱུང་བར་འགྱུར། ངལ་འདི་ཅི་ཡི་དོན་དུ་ཡིན། གང་གིས་གང་ལ་གནོད་པར་འགྱུར། ཅེས་གསུངས་ཏེ། གོང་དུ་བསྟན་པ་དེ་ལྟར་དུ་རིགས་པས་བརྟགས་ཤིང་དཔྱད་ནས་ཡིན་ན། ཡུལ་དང་དབང་པོ་དང་ཤེས་པ་གསུམ་པོ་མཉམ་དུ་འཛོམས་ཏེ་ནི་རེག་པ་ཞེས་བྱ་བ་དེ་ཤེས་པ་སེམས་བྱུང་རེག་པ་ཞེས་བྱ་བ་དེ་ཉིད་སྐྱེ་བ་ཡོད་པ་མ་ཡིན་ན། དེ་ནི་རྒྱུ་རེག་པ་མ་གྲུབ་པ་ལ་འབྲས་བུ་ཚོར་བ་ཞེས་བྱ་བ་དེ་ཉིད་ཡང་གང་ལས་འབྱུང་བར་འགྱུར་ཏེ་རྒྱུ་མེད་པ་ཡིན་པའི་ཕྱིར། དེས་ན་ཚོར་བ་བདེ་བ་ལ་ཐོབ་པར་འདོད་པའི་ངལ་བ་དང་ནི། ཚོར་བ་སྡུག་བསྔལ་དང་བྲལ་བར་འདོད་པའི་ངལ་བ་ལྟ་བུ། དེ་ནི་བླང་དོར་གྱི་ངལ་བ་ཞེས་པ་འདིའོ། རྒྱུ་མཚན་ཅི་ཡི་དོན་དུ་ཡིན། དེ་བཞིན་དུ་ཚོར་བ་སྡུག་བསྔལ་ལྟ་བུ་གང་ཞིག་གིས་གང་ཟག་གང་ལའོ་གནོད་པར་འགྱུར་བ་དང་ནི། ཚོར་བ་བདེ་བ་ལྟ་བུ་གང་གིས་གང་ཟག་གང་ལ་ཕན་ཐོགས་པར་འགྱུར་བ་ལྟ་བུ་དེའོ་ཡོད་པ་མ་ཡིན་ཏེ། ཚོར་བ་རང་ཉིད་མ་གྲུབ་པ་དང་ཚོར་བ་དེ་སྐྱེད་པར་བྱེད་པའི་རྒྱུ་རེག་པ་མ་གྲུབ་པ་ཡིན་པས། དེས་ན་དེ་འདྲ་གི་ནང་གི་མི་འཐད་གསུངས། གང་ཚེ་ཚོར་པོ་འགའ་མེད་ཅིང་། ཚོར་བའང་ཡོད་པ་མ་ཡིན་པ། དེ་ཚེ་གནས་སྐབས་འདི་སྣང་ནས། སྲེད་པ་ཅི་ཕྱིར་ལྡོག་མི་འགྱུར། ཅེས་གསུངས་ཏེ། གསུམ་པ། ཚོར་བའི་འབྲས་བུ་ལ་བརྟགས་ན། དེ་ཡང་ཚོར་བའི་འབྲས་བུ་ནི་སྲེད་པ་ཡིན་པ་ལ། རིགས་པས་དཔྱད་པ་བྱས་པ་དུས་གང་གི་ཚེ་ན། ཚོར་བ་མྱོང་བ་པོ་བདག་དང་ཤེས་པ་ཞེས་བྱ་བ་དེ་རང་བཞིན་གྱིས་གྲུབ་པ་འགའ་ཡང་མེད་ཅིང་། ཉམས་སུ་མྱོང་བར་བྱ་བའི་ཚོར་བ་བདེ་སྡུག་བཏང་སྙོམས་ཞེས་བྱ་བ་ལྟ་བུ་དེ་ཉིད་ཡང་རང་གི་ངོ་བོ་བདེན་པས་གྲུབ་པ་ཆོས་ཅུང་ཟད་ཙམ་ཞིག་ཡོད་པ་མ་ཡིན་པ། དུས་དེའི་ཚེ་ན་ཚོར་བྱ་ཚོར་བྱེད་དོན་ལ་གྲུབ་པ་མེད་པའི་གནས་སྐབས་འདི་ཉིད་མཐོང་ནས། དེ་ནས་ཚོར་བའི་འབྲས་བུ་དེ་ལ་སྲེད་པའི་སྲེད་པ་དེ་ཚོར་བ་བདེ་བ་དང་བཏང་སྙོམས་ལ་ཐོབ་པར་འདོད་པའི་སྲེད་པའམ་མི་འབྲལ་བར་འདོད་པའི་སྲེད་པ་དང་། སྡུག་བསྔལ་དང་བྲལ་བར་འདོད་པའི་སྲེད་པ་དེ། སྲེད་པའམ་ཞེན་པ་དེ་རྒྱུ་མཚན་ཅིའི་ཕྱིར་ན་ལྡོག་པར་མི་འགྱུར་ཏེ། ལྡོག་པར་འགྱུར་གསུངས། བཞི་པ། ཚོར་བ་པོ་ལ་བརྟག་པ་ནི། མཐོང་བ་འོག་ནས་རེག་པ་ཡང་། རྨི་ལམ་བཞིན་དུ་བདག་ཉིད་ཀྱི། སེམས་དང་ལྷན་ཅིག་སྐྱེས་པའི་ཕྱིར། ཚོར་བ་དེ་ཡིས་མཐོང་མ་ཡིན། ཅེས་གསུངས་པ་ནི། དེ་ཡང་མིག་གིས་མཐོང་བའམ་ནི། ལུས་ཀྱི་རེག་བྱ་རེག་པ་ཡང་། རྨི་ལམ་དང་སྒྱུ་མ་འདྲ་བའི་བདག་ཉིད་ཡིན་པ་ཉིད་ཀྱིས་དོན་དམ་པར་བདེན་པར་གྲུབ་པ་མེད་ལ། དེ་ལྟར་ན་རིགས་པས་བརྟགས་པ་ན་གཙོ་བོའི་སེམས་དང་འཁོར་སེམས་བྱུང་ཚོར་བ་གཉིས་པོ་དེ་དུས་མཉམ་པར་ལྷན་ཅིག་སྐྱེས་པ་ཡིན་པའི་ཕྱིར་ན། དེས་ན་མྱོང་བྱ་ཚོར་བ་དེ་ཉིད་མྱོང་བྱེད་སེམས་དེ་ཡིས་ཉམས་སུ་མྱོང་ཞིང་མཐོང་བ་ཡོད་པ་མ་ཡིན་ལ། ཡང་སྔར་དང་ཕྱི་མ་ཤེས་པས་ཀྱང་དྲན་པར་འགྱུར་གྱི་མྱོང་མ་ཡིན། རང་གི་བདག་ཉིད་མྱོང་མིན་ལ། གཞན་དག་གིས་ཀྱང་མྱོང་མ་ཡིན། ཅེས་པ་ནས། ཡང་གཙོ་བོའི་སེམས་མྱོང་བྱེད་དེ་ཉིད་སྔར་དང་མྱོང་བྱ་ཚོར་བ་ཕྱི་མར་ལྟ་བུའམ། ཡང་ན་མྱོང་བྱ་གི་ཚོར་བ་དེ་ཉིད་སྔར་དང་མྱོང་བྱེད་ཀྱི་སེམས་ཕྱི་མར་ཤེས་པས་ཀྱང་དྲན་པའི་ཡུལ་དུ་འགྱུར་བ་ཙམ་ཡིན་གྱི། དངོས་སུ་ཉམས་སུ་མྱོང་བ་ནི་ཡོད་པ་མ་ཡིན་པ་དང་། ཡང་ཚོར་བ་དེ་རང་གི་བདག་ཉིད་རང་གིས་ཉམས་སུ་མྱོང་བ་ཡང་ཡོད་པ་མ་ཡིན་པ་ལ། དེ་ནས་མྱོང་བྱེད་ཀྱི་སེམས་གཞན་དག་གང་གིས་ཀྱང་ཉམས་སུ་མྱོང་བ་ཡོད་པ་མ་ཡིན་པས། དེས་ན་ཚོར་བ་འགའ་ཡང་ཡོད་མིན་ཏེ། དེས་ན་ཚོར་བ་དེ་ཉིད་མིན། དེ་ལྟར་བདག་མེད་ཚོགས་འདི་ལ། འདིས་ཅི་སྟེ་གནོད་པ་བྱེད། ཅེས་གསུངས་ཏེ། དེ་ནས་ཚོར་བ་དེ་ཉིད་མྱོང་བ་པོ་རང་དང་གཞན་དེ་ཤེས་པ་འགའ་ཡང་དེ་གང་ཡང་ཡོད་པ་ནི་མ་ཡིན་པ་སྟེ། རྒྱུ་མཚན་དེས་ན་བདེ་སྡུག་བཏང་སྙོམས་ཀྱི་ཚོར་བ་ཞེས་བྱ་བ། ལུས་ཚོར་དང་སེམས་ཚོར་གང་ཡིན་ན་ཡང་། འདི་ཉིད་ནི་དེ་ཁོ་ན་ཉིད་དུ་བདེན་པས་གྲུབ་པ་ཞེས་བྱ་བ་དེ་ནི་རྣམ་པ་ཀུན་ཏུ་ཡོད་པ་མ་ཡིན་ནོ། དེ་ལྟར་ན་ཉམས་སུ་མྱོང་བ་པོ་གི་བདག་ཞེས་བྱ་བ་དེ་ཉིད་ཀྱང་མེད་ལ། ཉམས་སུ་མྱོང་བྱ་ཡི་ཚོར་བ་ཞེས་བྱ་བ་དེ་ཉིད་ཀྱང་མེད་པ་སྟེ། དོན་དུ་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་སྟེ་ཕུང་པོ་ལྔ་ཡི་ཚོགས་པ་ནི་རྨི་ལམ་གྱི་སྣང་བ་དང་ནི་སྒྱུ་མ་གི་སྤྲུལ་པའི་རྟ་གླང་ལ་སོགས་པ་ལྟ་བུའི་རང་བཞིན་འདི་ལ། དེ་ནས་ཚོར་བ་བདེ་སྡུག་བཏང་སྙོམས་གང་ཡང་རང་བཞིན་མེད་པའི་བདག་ཉིད་འདིས་ཅི་སྟེ་ན་གནོད་པ་ཡང་བྱས་ཏེ། དོན་ལ་གནོད་པ་ཡང་མ་བྱས་ལ། ཅི་ཞིག་ཕན་འདོགས་པ་བྱས་ཏེ་ཕན་འདོགས་པ་ལ་སོགས་པ་གང་ཡང་མ་བྱས་སོ་ཞེས་གསུངས། ཡིད་ནི་དབང་རྣམས་ལ་མི་གནས། གཟུགས་སོགས་ལ་མིན་བར་ནའང་མིན། ནང་ཡང་སེམས་མེད་ཕྱི་མེད་ཅིང་། གཞན་དུ་ཡང་ནི་རྙེད་མ་ཡིན། ཅེས་བྱ་བ་གསུངས་ཏེ། གསུམ་པ་སེམས་དྲན་པ་ཉེ་བར་དགག་པ་ཞེས་བྱ་བ་དེ་ཉིད་ལ་ཡང་། དང་པོ་སེམས་རང་བཞིན་མེད་པའི་ཚུལ་བསྟན་པ་ནི། ཡིད་དང་སེམས་ནི་ཞེས་དོན་དུ་ཡིད་ནི་མཚན་པ་ཙམ་སྟེ། མིག་གི་རྣམ་པར་ཤེས་པ་དང་། རྣ་བའི་རྣམ་ཤེས་ནས་ཡིད་ཀྱི་རྣམ་པར་ཤེས་པའི་བར་དུ་རྣམ་པར་ཤེས་པའི་ཚོགས་དྲུག་ཆར་ལ་བཤད་ཅིང་། དེའི་ནང་ནས་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་ལ་བཤད་པར་བྱ་བས། དེས་ན་མིག་དང་རྣ་བ་སྣ་དང་ལྕེ་དང་ལུས་དང་ཡིད་དང་བཅས་པའི་དབང་པོ་དེ་རྣམས་ལ་ཡིད་དང་སེམས་གང་ཡིན་པ་དེ་ཉིད་མི་གནས་པས་དེས་ན་གནས་པ་མ་ཡིན་ལ། ཡང་ཕྱིའི་ཡུལ་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་དང་ཆོས་དང་བཅས་པའི་ཡུལ་དྲུག་པོ་དེ་དང་དེ་ལ་གནས་པ་ཡང་མ་ཡིན་ལ། དེ་ནས་ནང་དབང་པོ་དང་ཕྱི་དོན་ཡུལ་དེ་དག་གི་བར་ན་སྟེ། མདོར་ན་མིག་དབང་དང་སྔོན་པོ་ལྟ་བུའི་གཟུགས་གཉིས་ཀྱི་བར་ལྟ་བུ་དེ་ཉིད་ན་ཡང་མིག་གི་རྣམ་ཤེས་དེ་ཉིད་གནས་པ་མ་ཡིན་ལ་ཞེས་བྱ་བ་རེ་རེ་བཞིན་དུ་བཤད། ཡང་ནང་ལུས་ཀྱི་ནང་དུ་ཡང་ སེམས་རྣམ་པར་ཤེས་པ་དེ་གནས་པ་མ་ཡིན་ལ། ཡང་ཕྱི་ཡི་ཡན་ལག་ལག་པ་དང་རྐང་པ་མགོ་བོ་ལ་སོགས་པ་དེ་དག་ལ་ཡང་སེམས་དེ་ཉིད་གནས་པ་མ་ཡིན་པ་ལ། དེ་དག་ལས་དེ་རྣམས་ལས་གཞན་དུ་ཡང་ནི་མྱུ་གུ་དེ་བཙལ་ཡིན་ན་སེམས་རྣམ་པར་ཤེས་པ་དེ་ཉིད་རྙེད་པ་མ་ཡིན་ཞེས། གང་ཞིག་ལུས་མིན་གཞན་དུ་མིན། འདྲེན་མེད་ལོགས་སུ་འགར་མེད་པ། དེ་ནི་ཅུང་ཟད་མི་འགྲིག་ཕྱིར། སེམས་ཅན་རང་བཞིན་མྱ་ངན་འདས། ཅེས་གསུངས་ཏེ། དེ་ལྟར་ན་སེམས་རྣམ་པར་ཤེས་པ་གང་ཞིག་ལུས་འདི་ཉིད་ཡང་མ་ཡིན་ཞིང་། ཡང་ལུས་ཤ་ཁྲག་གི་ཕུང་པོ་དེ་ལས་གཞན་དུ་ཕྱི་རོལ་གྱི་དངོས་པོ་རི་ར་བ་བྲག་ཁང་ཁྱིམ་སོགས་ལ་སེམས་རྣམ་པར་ཤེས་པ་དེ་ཉིད་ཡོད་པ་མ་ཡིན་ལ། ཡང་ལུས་འདི་ཉིད་ལ་སེམས་རྣམ་པར་ཤེས་པ་དེ་ཉིད་ཤ་དང་ཁྲག་ལྟར་དུ་འདྲེས་ཤིང་གནས་པར་གྱུར་པ་དེ་འདྲ་ཡང་མ་ཡིན་པ་ལ། དེ་ལས་ལོགས་སུ་གྱུར་པ་འགའ་དང་འགར་བཙལ་ཏེ་མྱུག་ལས་ཡིན་ན་རྣམ་པར་ཤེས་པ་དེ་ཉིད་མེད་པ་ཡིན་པ་སྟེ། དེ་ལྟར་ན་སེམས་གསལ་ཞིང་རིག་པའི་བདག་ཉིད་ཅན་དེ་ཉིད་ནི་བཙལ་ཏེ་མྱུག་ལས་ཡིན་ན་མགོའི་སྐྲ་རྩེ་ནས་རྐང་གི་སེན་རྩེ་ཡིན། ཕྱི་ཡི་པགས་པ་ནས་ནང་གི་རྐང་ལ་ཐུག་གི་བར་ཅུང་ཟད་ཙམ་ཞིག་ཀྱང་གྲུབ་པའམ་རྙེད་པ་ཡོད་པ་མ་ཡིན་པ། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་སེམས་ཅན་རྣམས་ནི་རང་ངོ་བོ་རང་བཞིན་གྱིས་ཡེ་གདོད་མ་ནས་མྱ་ངན་ལས་འདས་པ་ཡིན་པ་སྟེ། དེའང་མདོ་སྡེ་དཀོན་མཆོག་བརྩེགས་པ་ལས། སེམས་ནི་ནང་ན་ཡང་མེད། ཕྱི་རོལ་ན་ཡང་མེད། གཉིས་ཀ་ན་ཡང་མེད་ཅིང་མི་དམིགས་སོ་ཞེས་སོགས་དང་། འོད་སྲུང་། སེམས་ནི་སངས་རྒྱས་ཐམས་ཅད་ཀྱིས་ཀྱང་མ་གཟིགས། མི་གཟིགས། གཟིགས་པར་མི་འགྱུར་རོ་ཞེས་སོགས་གསུངས་པ་དང་། ཡང་ཤེར་ཕྱིན་གྱི་མདོ་ལས། སེམས་ནི་སེམས་མ་མཆིས་པ་སྟེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཞེས་སོགས་གསུངས་པ་བཞིན་ནོ། གཉིས་པ། སེམས་སྐྱེ་བ་མེད་པའི་ཚུལ་ནི། ཤེས་བྱ་ལས་སྔར་ཤེས་ཡོད་ན། དེ་ནི་སྐྱེ་ལ་དམིགས་ནས་སྐྱེ། ཤེས་དང་ཤེས་བྱ་ལྷན་ཅིག་ན། དེ་ནི་སྐྱེ་ལ་དམིགས་ནས་སྐྱེ། འོན་ཏེ་ཤེས་བྱའི་ཤེས་ཡོད་ན། དེ་ཚེ་ཤེས་པ་གང་ལས་སྐྱེ་ཅེས་གསུངས་ཏེ། དེ་ཡང་ཤེས་བྱ་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ཆོས་ལྟ་བུ། དེ་ཉིད་ལས་ཤེས་པའི་སྔ་རོལ་དུ་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས་ནས་ཡིད་ཀྱི་རྣམ་ཤེས་ཀྱི་བར་གྱི་ཤེས་པ་དེ་དག་ཡོད་དམ་མེད། ཡོད་ན། དེ་ལྟ་བུའི་ཤེས་པ་དེ་ནི་ཡུལ་གྱི་སྔོན་ན་ཡོད་པ་དེ་སྐྱེ་ལ་དམིགས་ནས་ཁོ་སྐྱེ་བ་ཡིན་ཏེ། དེ་ནི་དམིགས་པ་མེད་པས་སྐྱེ་དུ་མི་རུང་ཞེས་གསུངས། ཡང་ཤེས་པ་དེ་མིག་གི་རྣམ་ཤེས་ནས་ཡིད་ཀྱི་རྣམ་ཤེས་ཀྱི་བར་དུ་རྣམ་པར་ཤེས་པ་དེ་དང་། ཤེས་བྱ་གཟུགས་ལ་སོགས་པ་ཡི་ཡུལ་དེ་གཉིས་པོ་ལྷན་ཅིག་སྟེ་དུས་མཉམ་པ་ཡིན་པ་དེ་འདྲ་ཡིན་ན། དེ་ཡང་དེ་ནི་ཤེས་བྱ་ཤེས་བྱེད་ཡང་དམིགས་བྱ་དམིགས་བྱེད་ཀྱི་འབྲེལ་པ་མེད་པ་ཡིན་པས། དེ་ནི་སྐྱེ་ལ་དམིགས་ནས་སྐྱེ་སྟེ་སྐྱེར་མི་རུང་ལ། འོན་ཏེ་ཤེས་བྱ་ཡུལ་གཟུགས་ལ་སོགས་པ་དེ་ཉིད་ཀྱི་ཕྱིས་སུ་སྟེ་རྗེས་ན། དེ་ཤེས་པའི་ཤེས་པ་མིག་ཤེས་དང་རྣ་ཤེས་ལ་སོགས་པ་དེ་དག་ཡོད་ཞེས་འདོད་ན། དུས་དེའི་ཚེ་ན་ཡང་ཤེས་པ་དེ་གང་ལ་བརྟེན་ནས་སྐྱེས་ཏེ། ཤེས་བྱ་ཡུལ་ནི་སྔོན་ཏེ་སྐྱེས་ཏེ་འགགས་ཟིན་པར་གྱུར་པ་ཡིན་པའི་ཕྱིར། དེས་ན་གང་ལ་བརྟེན་ཏེ་སྐྱེས་ཏེ་སྐྱེ་བ་མི་འཐད་གསུངས། བཞི་པ་ཆོས་དྲན་པ་ཉེར་དགག་ལ། དང་པོ་དངོས་ནི། དེ་ལྟར་ཆོས་རྣམས་ཐམས་ཅད་ཀྱི། སྐྱེ་བ་རྟོགས་པར་འགྱུར་མ་ཡིན། ཅེས་གསུངས་ཏེ། གོང་དུ་བཤད་པ་དེ་ལྟར་ན། འདུས་བྱས་དང་འདུས་མ་བྱས་ཀྱི་ཆོས་རྣམས་ཐམས་ཅད་ཀྱི་སྐྱེ་བ་དེ་ནི་ རང་གི་རྒྱུད་ལས་སྔར་དང་ཕྱིས་དང་དུས་མཉམ་པ་དག་དང་། རང་གི་རྒྱུ་དང་ངོ་བོ་གཅིག་པ་དང་ངོ་བོ་ཐ་དད་པ་དང་། གཅིག་དང་ཐ་དད་གཉིས་ཀ་དང་རྒྱུ་མེད་པ་སོགས་ལས་སྐྱེ་བ་དེ་ནི་རྟོག་པའམ་ཤེས་པར་འགྱུར་བ་རྣམ་པ་ཀུན་ཏུ་ཡོད་པ་མ་ཡིན་ནོ་གསུངས། གཉིས་པ་རྩོད་པ་སྤོང་བ་ལ། དང་པོ་བདེན་གཉིས་མི་འཐད་པར་ཐལ་བའི་རྩོད་པ་སྤོང་བ་ནི། གལ་ཏེ་དེ་ལྟར་ཀུན་རྫོབ་མེད། དེ་ལ་བདེན་གཉིས་ག་ལ་ཡོད། དེ་ཡང་ཀུན་རྫོབ་གཞན་གྱིས་ན། སེམས་ཅན་མྱ་ངན་འདའ་ལ་ག་ལ་འདའ། ཞེས་གསུངས་ཏེ། ཁོ་ན་རེ། གལ་ཏེ་གོང་དུ་བཤད་པ་དེ་ལྟར་ཆོས་ཐམས་ཅད་ལ་སྐྱེ་བ་དང་འགག་པ་དང་གནས་པ་སོགས་མེད་པ་དེ་འདྲ་ཡིན་ན། འོ་ན་ཀུན་རྫོབ་ཀྱི་བདེན་པ་མེད་པ་ཉིད་དུ་འགྱུར་ཏེ། དེ་ཡང་ཀུན་རྫོབ་མེད་པ་དེ་ལ་ནི་བདེན་པ་གཉིས་ག་ལ་ཡོད་དེ་མེད་པར་འགྱུར་ཏེ། དོན་དམ་པའི་བདེན་པ་གཅིག་པུ་ཡིན་པའི་ཕྱིར་སྙམ་དུ་སེམས་ན། དོན་དམ་པར་ལ་ཀུན་རྫོབ་ཀྱི་བདེན་པ་ཞེས་བྱ་བ་མེད་ཀྱང་། འཇིག་རྟེན་ཐ་སྙད་སྣང་ཚུལ་དང་གནས་ཚུལ་རྣམ་པ་གཉིས་སུ་ངེས་པ་ཡིན་པའི་ཕྱིར་ན། དེས་ན་སྔར་འདི་ནི་བདེན་པ་གཉིས་སུ་འདོད་ཅེས་པ་ལྟར་དུ། གནས་ཚུལ་ཇི་ལྟ་བ་བཞིན་དུ་མ་རྟོགས་པའི་སྣང་ཚུལ་གྱི་དབང་དུ་བྱས་པ་ལ་ཀུན་རྫོབ་ཀྱི་བདེན་པའོ་ཡོད་པ་ཡིན་གསུངས། དེ་ལ་ཁོ་ན་རེ་སྨྲས་པ། དེ་ལྟར་ཡིན་ན་འོ་ན། ཀུན་རྫོབ་ཀྱི་བདེན་པ་ཞེས་བྱ་བ་དེ་ཉིད་ནི། སེམས་ཅན་གཟུང་འཛིན་གཉིས་སྣང་གི་འཁྲུལ་བར་གྱུར་པ་གཞན་གྱི་བློ་ཡིས་ཕར་འཇོག་པ་དེ་ཉིད་ཡིན་ན། དེ་ནི་རྣམ་པ་ཀུན་ཏུ་ཟད་པ་མེད་པའི་བདག་ཉིད་ཡིན་པས། སེམས་ཅན་གཞན་གྱི་ལམ་ལ་འབད་དེ། འཁོར་བ་ཀུན་རྫོབ་གཟུང་འཛིན་གཉིས་སྣང་གི་སྤྲོས་པའི་མཚན་མ་དེ་དག་སྤངས་ནས་ཡིན་ནའོ། དེ་སྤངས་པའི་མྱ་ངན་ལས་འདས་པ་ཞེས་བྱ་བའོ་ག་ལ་ཐོབ་པར་འགྱུར་ཏེ། མྱ་ངན་ལས་འདས་པའོ་ཐོབ་པར་མི་འགྱུར་ཞེས་དེ་འདྲ་ཟེར་ན། འདི་ནི་གཞན་གྱི་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ་མིན། ཅི་སྟེ་ངེས་ན་དེ་ཡོད་དེ། མིན་ན་ཀུན་རྫོབ་མེད་པ་ཉིད། ཅེས་གསུངས་ཏེ། དེ་ཡང་གཉིས་སྣང་ཀུན་རྫོབ་ཀྱི་ཆོས་འདི་ཉིད་ནི། མྱ་ངན་ལས་འདས་པ་པོ་རང་ཉིད་ལས་གཞན་དུ་གྱུར་པའི་འཁོར་བ་པའི་སེམས་ཅན་གཞན་གྱི་རྣམ་པར་རྟོག་པ་ཡིན་པ་སྟེ། དེ་ཡང་ལམ་སྒྲུབ་པ་མཐར་ཕྱིན་ནས་མྱ་ངན་ལས་འདས་པ་ཐོབ་པ་པོ་དེ་ནི། རང་གི་སེམས་ལ་གཉིས་སྣང་འཁྲུལ་བའི་ཀུན་རྫོབ་དེ་དག་ཐམས་ཅད་སྤངས་ཟིན་ནས་ཡོད་པ་མ་ཡིན་པ་རྒྱུ་མཚན་དེས་ན། སོ་སོའི་སྐྱེ་བོ་ཐ་མལ་པ་ལ་གཉིས་སྣང་གི་སྤྲོས་པ་དེ་མ་འགགས་ཀྱང་། ཅིག་ཤོས་ལམ་སྒྲུབ་པ་མཐར་ཕྱིན་པའི་གང་ཟག་དེ་མྱ་ངན་ལས་མི་འདའ་བ་ཉིད་དུ་ནི་མི་འགྱུར་བ་སྟེ། དཔེར་ན། གཉིད་ཀྱིས་ནོན་པའི་གང་ཟག་གི་ངོ་བོ་ལ་རྨི་ལམ་གྱི་འཁྲུལ་པ་ག་ཚད་བྱུང་ཡང་གཉིད་སད་པ་པོ་ཡི་སྣང་ངོ་ལ་མི་གནོད་པ་དཔེ་དེ་བཞིན་ནོ། དེ་ཡང་མངོན་པར་རྫོགས་པ་སངས་རྒྱས་ཟིན་པའི་ཕྱིས་སུ་གཉིས་སྣང་གི་ཀུན་རྫོབ་ཀྱི་ཆོས་དེ་ངེས་པར་དུ་ཡོད་པ་ལྟ་བུ་དེ་འདྲ་ཞིག་ཡིན་ན། དེའི་ཚེ་ན་འཁོར་བ་གཉིས་སྣང་གི་ཀུན་རྫོབ་དེ་དེའི་ངོ་ལ་ཡོད་པ་ཉིད་དེ། འོན་ཀྱང་གཉིས་སྣང་འཁྲུལ་པའི་བག་ཆགས་མ་ལུས་པ་སྤངས་ཟིན་ནས་མྱ་ངན་ལས་འདས་པ་པོ་གང་ཟག་དེའི་ངོ་ལ་རྣམ་པ་ཀུན་ཏུ་ཡོད་པ་མ་ཡིན་ན། དེས་ན་ཀུན་རྫོབ་གཉིས་སྣང་གི་སྤྲོས་པའི་ཆོས་དེ་དག་ནི་མེད་པ་ཉིད་དོ། འོ་ན་རྣམ་པར་དཔྱད་པ་ཡང་མི་འཐད་པས། དེས་ན་རྣམ་པར་དཔྱོད་པའི་གཏན་ཚིགས་མི་འཐད་དོ་ཞེས་ཟེར་ན། རྟོག་དང་བརྟག་པར་བྱ་བ་དག་གཉིས་པོ་ཕན་ཚུན་བརྟེན་པ་ཡིན། ཇི་ལྟར་གྲགས་པ་ལ་བརྟེན་ནས་རྣམ་པར་དཔྱད་པ་ཐམས་ཅད་བརྗོད་ཅེས་བྱ་བ་གསུངས་ཏེ། དེ་ཡང་ཡུལ་ཅན་གྱི་ བློ་དེ་རྟོག་པ་དང་ནི་དེས་བརྟག་པར་བྱ་བའི་ཡུལ་དག་ནི་ངོ་བོ་བདེན་པས་མ་གྲུབ་ཀྱང་དེ་གཉིས་པོ་ཀུན་རྫོབ་ཐ་སྙད་དུ་ཕན་ཚུན་གཅིག་ལ་གཅིག་བརྟེན་ནས་འཇུག་པ་ཙམ་གྱི་བདག་ཉིད་ཡིན་པས། དེ་ཡང་ཇི་ལྟར་ན་འཇིག་རྟེན་ན་གྲགས་པའི་ཐ་སྙད་ཙམ་ལ་བརྟེན་ནས་རྣམ་པར་ཤེས་བྱ་ལ་རྣམ་པར་ཤེས་པ་པོའི་ཤེས་པ་དེ་ཤེས་བྱ་ཤེས་བྱེད་ཐམས་ཅད་ཀྱང་བརྗོད་པ་ལ་འགལ་བ་ཡོད་པ་མ་ཡིན་གསུངས།